རང་ལོག་ཡོང་པས། ངས་སྣུམ་ཏག་ཏག་གང་བླུགས་བཞག་ཡོད་ད། རང་ཆུ་ཚོད་1་ཙམ་ཐོད་པ་རྒྱུག་གི་བསྡད་བྱས། དེ་མི་འདུག་ངས་ཐོད་པའི་ལས་ཤིག་རྒྱུག་ན་རང་དགོང་དག་སྔ་སེ་ལོག་ཡ་ཡོད་རོ། ཉ། ང་ལོག་བྱས་ཁ་ལག་བཟོ་བར་འགྲོ་གི་ཡིན་ད། རང་དགོང་དག་སྔ་སེ་ལོག་ཤོག་ལ། པད་མ། ཁ་ལག་བཟོ་མ་རེད། ག་པར་འགྲོ་མཁན་ཡིན་པ། འགྲོ། ག་རེ་བྱས་སོང་། ད་ལ་རྒྱུག་པར་འགྲོ་མཁན་མིན་པས། རང་རྒྱ་ཁོག་ཟ་ཡ་བསམ་བློ་ག་འདྲས་སེ་འཁོར་བྱུང་། ང་རྒྱ་ཁོག་ཟ་གི་མེད། ང་རྒྱ་ཁོག་ཟ་ན་ཕོག་ན་ཡོད། འགྲོ་འགྲོ་འགྲོ། ཨ་ཙི་ནར་སེམས་མི་སྡུག་གི། ངས་ད་དུང་དེ་ཙི་བཏང་ན་ཟ། འགྲོ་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 འགྲོ། ང་གཉིས་ད་དུང་གོ་ལོན་ཡོད་རོ། རང་རྒྱ་ཁོག་ཨ་འདྲས་ཟ་སྙིང་འདོད་ན་ང་ལབ་ད། ངས་ནང་ལ་བཟོས་ན་འགྲོ་སོང་ཁོ་རང་ཆུང་བ་རེད། ད་དེའི་གོང་ཚད། གོང་ཁོ་རང་མཐོ་ག་ཚོད་ཕྱིན་མ་རེད། ཁྱེད་ཡོང་མ་རེད། ཉ། ངས་རང་འདི་ཉོས་ཡིན། འདི་ནས་ཉོས་ཀྱང་ག་ཅི་ང་། ངས་རང་ལྟ་དགོས། དེ་རིང་ང་སྐྱིད་གྲོང་ཉོས་ཀྱི་མ་རེད། རྒྱ་ཁོག་ཟ་ག་ཁྲིད་ཀྱི་མ་རེད། ང་མོ་ཁོ་ཕར་ལོག་ཤོག་ད། ང་ཚོའི་ནང་གི་བུ་ལོན། དེ་རིང་ནས་བྱས་ཆ་ཚང་སྤྲད་ཚར། ད་གཞུག་གུ་ནས་རང་སེམས་ཁྲལ་ཅིག་རྒྱག་མེད། དེ་གའི་ཆ་ཚང་ལ་རང་དགའ་པོ་བྱས་རྐྱང་རྐྱང་ཡིན། རང་རྒྱགས་ཚད་ཟོ་ཨ།